ད་ན་མ་ན་འདི་རེད། ཧ་རི་ཀི་རི་ད་རྗེས་འབྲེལ་ཟིག་ཡོད་གི་མོ། དེ་དུས་ད་ཐམ་གི་མདོ་ཚིག་དེ་འདོན་གི་ནོ་དག་གཅིག་རེད། པར་ནི་བ་ལི། ཏ་དི་ཏྲི་ཧ་ཏི་ཀ་ལྷ་དང་དེའི་དོན་ལ་སི་ཏྲ་སྟེ་ཏྲག་ཡ་བ་ཡང་ན་བོ་ཞེས་སི་ཏྲ་ཨང་ག་མ་བྱིན། ད་སྟབས་བདེ་ཡིན་ན་སི་ཏྲ་ཨང་ག་མ་བྱིན་ཟེར་ན་ཆོག་ནི་རེད། དེའི་མདོ་དེ་ཤེས་རྒྱུའི་ཆེད་ད་དེ་གི་འདོན་གོ་ནི་ཡིན། ད་སི་ཏྲ་ཨང་ག་མ་བྱིན་ནོ་ཀ། ད་ཏག་ཡ་བ་ཡང་ན་བོ་ཞེས་པའི་ཧ་རི་ཀི་རྗེས་འབྲེལ་གི་ད་དེ་ཏག་ཡ་བ་ཡང་ན་བོ་ཞེས་པའི་ད་བྱས། ཡ་ད་དེ་བཤད་དང་དེ་གི་དེ་རེད། འདི་ཏྲ་རྗེས་འབྲེལ་ཡིན་པའི་བྱས། སི་ཏྲ་གི་ཏྲ་དེ་རེད། དེ་གི་ཨུ་བརྗོད་དོན་ཡིན་པའི་བྱས། ད་བར་ནས་ཕྲ་རྒྱས་ར་དེ་སོགས་ད་ཤུགས་བསྟན་ཡིན་གོ་ད། ཨུ་བརྗོད་དོན་ཡིན་པའི་བྱས། དེ་གི་ས་ས་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚན། ད་ས་ཟེར་ཡོད་དེ་ཕར་ནང་ཙ་ཟེར་ཡོད་ནོ་དེ་རིགས་བཞག་དུས། ད་ལོ་རྒྱུས་ཨ་འགྱུར་དགོས་ནི་རེད། ད་ཆི་ཟེར་དགོས་ནི། ས་དེའི་ཤ་ཙི་རྣམས་ལ། ས་དེའི་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་དགོས་ནི། ས་དེ་ཤ་བསྒྱུར་དགོས་ནི་རེད། ད་གློ་བུར་དུ་འགྱུར་ལྡོག་ཅན་འདྲ་འདྲ་ཡོད་ནོ་དེ། ས་དེའི་ཤ་ཙི་རྣམས་ལ་ཤ་ཙི་འོ་ཞེས་ས་ཡིག་ཤ་ཡིག་ཏུ་བསྒྱུར། ཤ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཤ་སྲོག་མེད་ཙ་ཐོག་ཏུ་དྲངས། ད་ཧ་རི་ཟེར་ཤ་ཟེར་ཙ་བརྩེགས་མ་ཟེར་ཡ། ད་ཡིན་རྒྱུ་དེ་ཧ་རིའི་ཙན་ཏྲ་ཟེར་གོ་ནོ་དེ་རེད། ཨ་ན་མ་ན་ད་འཕྲོག་བྱེད་ཟླ་བའམ་རྒྱལ་པོ་སེང་གེ་ཟླ་བ་ཟེར་རྒྱུ་ནི་དེ་མོ་ཟིག་གི་དོན་དག་ཡིན། འདི་དག་ནི་མཚོན་བྱེད་དེ། གཞན་ཡང་མདོ་གཞན་ནས་བཤད་པའི་ནི་པ་ཏ་རྣམས་ཀྱང་དེ་དག་གི་ལུགས་བཞིན་དུ་བྱའོ་ཟེར། ད་མདོ་གཞན་དང་གཞན་པ་ནས་བཤད་གོ་ནོ་ར། འདི་ཨ་ཆི་པར་ནི་བའི་མདོ་དེ་ཟེར་ར་ནང་ནས་བླངས་བཤད་ནི། ད་དེ་མ་ཡིན་པའི་འདི་ངེས་ཚིག་གི་བཤད་དུ་རྒྱུ་མཚན་བཤད་དུ་ཡོད་པའི་དེ་མོ་གི་མིང་དོན་མང་ང་ཟིག་དེ་དེ་གི་བ་ཙི་པ་ཏ་ལ་སོགས་པ་རྣམས་ལའོ་ཟེར་གོ་ནོ་རྣམས་ཀྱི་ས་རུ་བསྒྱུར་རེ། ད་འདི་དེའི་ད་དེ་བསྒྱུར་མི་བསྒྱུར་གི་ལུགས་གཉིས་ཡོད་ནོ། འདི་ལྟར་དུ་དེའི་ད་དེ་ནང་གི་ལེགས་ཆ་ཕྱིར་ར་བླངས་ན་ཆོག་གསུང་གོ་ནོ་དེ་གཅིག་ཡ། དེ་གི། ཨ་ཧན་གྱི་རལ་གྲི་མ་ཡིན་པ་ལ་ར་ཧོ་ཟེར་གོ་ནོ་དེ་རེད། ཨ་ཧན་གྱི་ཟེར་གོ་ནོ་དེ་ད་ཨ་ཧན་ཚིག་ཏུ་གྲུབ་པའི་ཨ་ཧན་ཟེར་གོ་ནོ་དེ་ད་འདི་ནས་ཁིར་ཀའི་རིམ་པ་བཞིན་དུ་ཡོང་རྒྱུ་རེད། ཚིག་ཏུ་གྲུབ་པའི་རྣམ་ཅན་ནི་རལ་གྲི། ཨ་ཧན་ཚིག་ཏུ་གྲུབ་པ་ཟེར་གོ་ནོ་མཐའ་དེ་ད་ཧར་ནང་ཕ་རོལ་ན་རལ་གྲི་ཟེར་གོ་ནོ་ལ་སོགས་པ་མ་ཡིན་ན་ཚུ་རོལ་གྱི་རྣམ་ཅན་དེ་ཚང་མ་ཡང་ས་རུ་འགྱུར་རེ་མ་རེད། དེ། རེད། ར་རུ་འགྱུར་གི་ཟེར་གོ་ནི། ཨ་ཧན་གྱི་རལ་གྲི་མ་ཡིན་པ་ལ་ར་ཧོ་ཟེར་གོ་ནི། རྣམ་ཅན་དེ་ར་རུ་འགྱུར་གི། ད་རྣམ་ཅན་ས་རུ་འགྱུར་རྒྱུ་མ་རེད། རྣམ་ཅན་ར་རུ་འགྱུར་རྒྱུ། ཡ་ད་ཡང་ཁུར་ཟིག་འབྲི་དགོས། འདི་དེ་རེད། ཉིན་མོའི་སྐད་དོད་ཨ་ཧ་ཞེས་པའི་ཚིག་རྟགས་ཞོག་ཉིན་མོའི་སྐད་དོད་ཨ་ཧ་ཞེས་པའི་རྟགས་ཞོག་རེད། ཨ་ཧ་ཟེར་གོ་ནི་ད། ཨ་སུ་ཉིན་མཚན་གི་ཉིན་མོ་གི་དེ་རེད། བདག་པོའི་སྐད་དོད་བ་ཏི་ཞེས་པའི་ཚིག་གྲོགས་ཞོག་བདག་པོའི་སྐད་དོད་བ་ཏི་ཞེས་པའི་ཚིག་གྲོགས་ཞོག་ཨ་ཧན་གྱི་རལ་གྲི་མ་ཡིན་པ་ལ་ར་ཧོ་ཟེར་གོ་ནི། འདི་ཨ་ཧན་གྱི་མཐའ་ཟེར་གོ་ནི་དེ་ཡིན་ཟེར་གོ། ད་འདི་ཨ་ཧན་གྱི་མཐའ་ཟེར་གོ་ནི་དེ་ཁིར་ཀའི་ཚིག་ཏུ་སྒྲུབ་པའི་སྒྲ་དེ་ད་རྣམ་དབྱེ་ར་དེ་ཚོ་བྱིན་པའི་རྗེས་ཀྱི་ཨ་ཧན་གྱི་མཐའ་ཟེར་གོ་ནི་དེ་ཡིན་ཟེར་གོ། དེ་རེད། འདི་དེ་ཅན་གོ་རྣམ་བཅད་ར་དེ་ཚོ་དེ་ཨ་ཧན་ཟེར་གོ་ནོ་དེ་སྒྲུབ་པའི་སྒྲ་དེ་ན་དེ་ཕྱིས་ཡོང་ནས་དེའི་ཚིག་གི་མཐའ་ཅན་དེ་ཡིན་ནོ་གི། དེ་འདི་ནི་ཨ་ཧ་ཟེར་གོ་ནོ་དེ་རེད། དེ་གི་ད། ཕར་ནང་རལ་གྲི་ཟེར་གོ་ནོ་དེ་ཡིན་ཀྱང་ན་ཚུ་རོལ་གི་རྣམ་ཅན་འདི། དེ་རྣམ་ཅན་འདི་ས་རུ་ར་རུ་མི་འགྱུར་གི། དེ་མིན་ན་རྣམ་ཅན་དེ་ར་རུ་འགྱུར་གི། ཕ་རོལ་ཏུ་བ་ཏི་ཡི་དྭོགས་ག་རལ་གྲི་མ་རེད་ཡ། ད་རལ་གྲི་འདི་བ་ར་ཨ་བ་སོ་སོར་བསྡུ་བའི་གི་རེད་ཀྱི་དེ་མིན་ནི་མ་རེད་གོ། ཁིར་གི་མིང་ཚིག་དེ་བཤད་གོ་ནི་ཡ། དེ་ཨ་ཧན་གྱི་རལ་གྲི་མ་ཡིན་པ་ལ་ར་འོ་ཞེས་པའི་རྣམ་ཅན་ར་ཡིག་ཏུ་བསྒྱུར། ར་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚན། འདི་ཕ་རོལ་གི་བ་ཏི་དེ་ཨ་ཧན་མ་རལ་གྲི་མ་ཡིན་ནི་གི་ཚུ་རོལ་གི་རྣམ་ཅན་དེ་ར་འགྱུར་སོང་། ཕ་རོལ་གི་འདི་ཚིག་གྲོགས་དེ་རལ་གྲི་ཟེར་གོ་ནོ་ཡིན་ན་རྣམ་ཅན་ར་རུ་འགྱུར་ནི་མ་རེད། ད་དེ་མ་གཏོགས་ཡིན་ནི་མ་རེད། ད་འདི་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་བ་ཐོག་ཏུ་དྲངས། ཨོ་ད་ཨ་ཧར་བ་ཏི་ཟེར་གོ་ནོ་དེ། ཨ་ཧར་བ་ཏི། ད་དེ་ཁེར་རོ་མ་གཏོགས་རིག་པ་ན་ནོ་གཅིག་རེད། གཅིག་ཁར་དེ་ཨ་ན་མ་ན་རེད། ད་འདི་ཉིན་མོའི་བདག་པོ་དེ་ཉི་མ་ཟེར་གོ་ནོ་དེའི་དོན་དག་ཡིན། ཡ་ད་གི་ཨ་ཅེ་ཅུའི་རྗེས་ཟློས་བྱེད་གོ། ཨ་ཧར་བ་ཏི་གྲུབ་སོང་ལ། ཡ་ད་གི། ཉིན་མོའི་སྐད་དོད་ཨ་ཧ་ཞེས་པའི་རྟགས་ཞོག་ཉིན་མོའི་སྐད་དོད་ཨ་ཧ་ཞེས་པའི་རྟགས་ཞོག་སོག་པོའི་སྐད་དོད་མགར་ན་ཞེས་པའི་ཚིག་གྲོགས་ཞོག་སོག་པོའི་སྐད་དོད་མགར་ན་ཞེས་པའི་ཚིག་གྲོགས་ཞོག་ཨོ་ད་འདི་མགར་ན་གི་མགར་ན་དེ་རལ་གྲི་མ་རེད་ཡ། ད་རལ་གྲི་མ་ཡིན་པ་དེ་ད་དེ་རྣམ་བཅད་དེ་ར་རུ་བསྒྱུར་དགོས་ནི། དེ་ཨ་ཧན་གྱི་རལ་གྲི་མ་ཡིན་པ་ལ་ར་འོ་ཞེས་པའི་རྣམ་བཅད་ར་རུ་བསྒྱུར། ཨ་ཧན་གྱི་རལ་གྲི་མ་ཡིན་པ་ལ་ར་འོ་ཞེས་པའི་རྣམ་བཅད་ར་རུ་བསྒྱུར། ར་སྲོག་མེད་དུ་གྱུར་རེ་ཧ་ལན་དེས་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་འག་ཐོག་ཏུ་དྲངས། ཨོ་ད་ཨ་རུ་མགར་ན་ཟེར་གོ་ནོ་དེ་བྲི་བོ་ཀ། ཨ་ཅི་གྲིབ་གཟུགས་ཨ་ན་མ་ན་འགྲིག་ག། ཨོ་ད་ཉིན་མོའི་ཚོགས་ཟེར་གོ་ནོ་དེ་བྲི་སོང་། རལ་གྲི་སོག་པ་ཞེས་པའི་རལ་གྲི་སོག་ལ་ར་རུ་འགྱུར་བ་མ་ཡིན་ཏེ། ད་ཧར་ནང་རལ་གྲི་ཡིན་ན་ར་རུ་མི་འགྱུར་གི། ད་དེ་ཆི་ཟིག་འགྱུར་དགོས་བུ་ཟེར་རྒྱུ་ན་འདིར་ད་འདི་ཁིར་ཀའི་གྲིབ་གཟུགས་མེད་གི། དེའི་སྤྱིར་འཇོག་རྒྱུ་མ་གཏོགས་མེད་གི་ར། ཡ་ཉིན་མོའི་སྐལ་དུ་ཨ་ཧ་ཞེས་པའི་རྟགས་ཞོག། མཚན་མོའི་སྐལ་དུ་རལ་གྲི་ཞེས་པའི་ཚིག་གྲོགས་ཞོག། རལ་གྲི་ཟེར་གོ་ནོ་དེ་མཚན་མོ་གི་མྱིང་ཡིན་གི་དེར། དེ་གི་ད་འདི་ཆི་ཟིག་དགོས་བུ་ཟེར་རྒྱུ་ན་དེ། ཡ་དེ་རེད། ཨོ་ད་འདི་མདོ་ཚིག་ཟེར་ཡོད་ག། འདི་མདོ་གི་འདི་འོག་མ་ཏག་ཏག་ནས་ཧ་བ་ལ་བོ་ཟེར་གོ་ནོ་དེ་ཡོང་གོ་གི་ར་དེ། ད་འདི་མར་ནང་ཏག་ཏག་ཡོད་ནོ་དེ། ཨ་ལི་ཨ་བ་ལ་ཡོ་ཧ་བ་ལ་བོ་ཟེར་གྱི་འདུག་ག། ཧ་བ་ལ་བོ་ཟེར་གོ་དུས་ཚུར་ནང་གི་ཨ་ཧ་གི་ཨ་གི་ཧ་གི་སྲོག་གི་དབྱངས་དེ་ཨ་ཟེར་ཐུང་ངུ་ཟེར་ནི། ཨ་ཐུང་ངུ་ཟེར་ཡིན་ན། ཕ་རོལ་གི་ཕ་རོལ་ན་ར་རེ་ར་ཟེར་ཡོད་རྒྱུ་ན་རྣམ་བཅད་དུ་ཨ་ཞབས་ཀྱུ་ཨུ། ཨ་ཆུང་གི་ཨ་ཞབས་ཀྱུ་ཨུ་ཟེར་བ་བསྒྱུར་དགོས་ཟེར་གོ། འདི་གཅིག་མ་བྲིས་ཡ་མ་བ་ཀ། མི་ཁུར་ཟིག་བྲིས་འཇོག་ར་ཧྲ། དཀའ་མོ་ཟིག་མ་རེད་ལ། ད་འདི་མར་ནང་འཇུག་དེ་མ་ཐོག་ནས་ཡོང་རྒྱུ་ཧ་བ་ལ་བོ་ཟེར་གོ་ནོ་དེ་གི་སྒྲུབ་དགོས་ར་ཡ། ཉིན་མོའི་སྐལ་དུ་ཨ་ཧ་ཞེས་པའི་རྟགས་ཞོག། ཉིན་མོའི་སྐལ་དུ་ཨ་ཧ་ཞེས་པའི་རྟགས་ཞོག། མཚན་མོའི་སྐལ་དུ་རལ་གྲི་ཞེས་པའི་ཚིག་གྲོགས་ཞོག། མཚན་མོའི་སྐལ་དུ་རལ་གྲི་ཞེས་པའི་ཚིག་གྲོགས་ཞོག། འདི་ཅན་པོ་གི་གུ་ཕྱིར་ར་ལོག་མེད་ནི་ཅན་པོ་ད་ར་ཡིན། ད་ཟེར་ར་ར་ཟེར་གི་གུ་ཟེར་གསུམ་ཡི་གེ་གསུམ་ཡིན་ནི་རེད་འདི། ད་དེ་རིང་ཅི་ངི་ཏི་རྒྱུགས་ཤོག་ཅི་ཅོ་ཏི་ཚ་རུ་སྒྲ་རྒྱས་སོང་ཟེར་ལེན་འཇོ་དེ་ནི་འཛིན་ཁོང་གི་ལོང་བ་གཏོང་བ་ཅི་ཅུ། འཕེལ་རིའི་ཡི་གེ་ཅན་པོ་དེ། ཨེ་ཨེ་ཨོ་འཕེལ་བའོ་ཟེར་གི་ནོ་ད་དེ། རྟགས་གསལ་ཧང་ན་དུ་ངི་ཁས་ལེན་ཟིན་མི་ཟིན་འདྲ་དུ་གསལ་བོ་གསལ་བོ་མི་ཤེས་གི་ར། ཁྱེད་ཀྱི་ཡི་གེ་གཉིས་གསུམ་གསུམ་ལ་འདུ་བ་འདུས་ཡོད་གི་ར། ད་དེ་ངི་དུ་གི་སྐར་མ་ཚ་བ་བཞིན་ཚ་བ་མ་བཞིན་འདྲ་དུ་གི་དུ་ངི་རྟགས་ཀ་ནས་འདང་རྒྱབ་བསྡད་ན་ད། ད་དུ་ཡི་གེ་གསུམ་མ་ཡིན་པར་ཐལ་ཟེར་རྒྱུ་ཡིན་ན་འདོད་ཟེར་རྒྱུ་ཡིན་ན་དཀའ་མོ་ཟིག་རེད། དཀའ་མོ་ཡིན་ནོ་ཆི་ཟིག་རེད་ཟེར་རྒྱུ་ཡིན་ན། སྤྱིར་བཏང་གི་འདི་རེད། ཨ་ཟེར་ར། འདི་ཨ་གི་གུ་ཨུ་ཟེར་གཉིས་ཀ་ཡིན་གྱི་ན་ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུ་བ་ཨེ་ལ་གྱུར་འཇོག་ག། ད་ཡི་གེ་གཉིས་རེད། དེའི་སྐབས་དེ་ཡི་གེ་གཉིས་ཡ་གྱུར་སོང་། ད་ཡི་གེ་གཉིས་ལས་གྲུབ་པ་ཟེར་རེད་པ་ཡིན་རྒྱུ་དེ་གི། ད་ཨ་འགྲེང་བུ་ཨེ་སྐེ་ཤ་ཅན་པོ་ཡིན་ཟིག་གི། དེ་གི་ད་ཨུ་དང་ཨེ་ལ་ཨ་དང་ཨུ་དང་ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུ་བ་ཨེ་སྐེ་ཤ་ཅན་དུ་བསྒྱུར་ཟེར། ཨ་ཟེར་ཨ་འགྲེང་བུ་ཨེ་ཟེར་རྒྱུ་ཡིན་ན་ད་འདི་སྐེ་ཤ་ཅན་དུ་བསྒྱུར་འཇོག་ག། དེ་ཡིན་རྒྱུ་ན། སྤྱིར་ན་ཁོ་མ་གཞི་ཡི་གེ་གཉིས་རེད། ད་ཡི་གེ་དང་ཨ་ཟིག་གི་ཅབ་ར་ཅག་གཅིག་ག་བྲིས་ཡོང་དུས་ད་གསུམ་རེད་ཨ་ཟེར་རྒྱུ་ན་ད་དེ་ཁས་ལེན་མི་ཟིན་ཁ་འདྲ་ཟིག་རེད། ད་དེའི་རྩི་རྒྱུ་ད་ཡིན་རྒྱུ་མ་རེད་བསམ་གི། ངི་དེ་གི་ངི་དེ་སྐར་མ་བཞིན་མེད་འདྲ། ད་ཁྱེད་ཆོ་དེ་གི་རྩ་བའི་དམ་བཅའ་དེ་དེ་རྒྱུ་མཚན་འདྲ་འདྲ་ད་ཞིབ་ཆ་བཏོན་ན་དེའི་དོན་ན་མ་གཏོགས་ཁྱེད་ཆོ་ཁས་ལེན་ཁྱེད་ཆོའི་རྟགས་ད་མི་འོང་གི་ར། དེ་གི་ད་དེ་མི་ཟེར་དགོས་ན་ཡིན་ན་ཡི་གེ་གསུམ་རེད་ད། ཡི་གེ་གཉིས་དང་གསུམ་ལ་སོགས་པ་ཟེར་དེ་མི་འདང་རྒྱག་རྒྱུ་ཡོད་གི་ཡ། དེ་ད་གང་ལྟར་ན་ཨ་ཆུ་ཆེ་ཟིན། འདི་ལྟ་བུ་ཡིན་ན་ཡི་གེ་གསུམ་རེད་ད། བྲི་ཟེར་གོ་ནོ་དེ་ད་ད་ཟེར་ར་ཟེར་ཨུ་ཟེར་ཡི་གེ་གསུམ་འདུ་བ་རེད། ཡ། ད་གི་ད་འདི་ལས་ད་ཉིན་མོའི་སྐལ་དུ་ད་ཨ་ཧ་ཞེས་པའི་རྟགས་བཞག། མཚན་མོའི་སྐལ་དུ་རལ་གྲི་ཞེས་པའི་ཚིག་གྲོགས་བཞག་བཞག་ནི། ད་གི་ད་མར་ནང་གི་ཨ་བ་ལ་འོ་ཟེར་གི་ཧ་བ་ལ་འོ་ཟེར་གི་ནི་རེད་ད། དེ་ཧ་བ་ཟེར་དེ་ཧ་བ་སོ་སོར་བསྡུ་བའི་ཡི་གེ། ཧ་ཡ་བ་ར་ལ་ཉ་ན་ན་ང་མ་ཛ་ཏྲ་ད་ག་པ་ཛ་ཏྲ་ད་ག་པ་ཟེར། ཙ་ཏྲ་ད་ག་པ་ཟེར། ཁ་པ་ཙ་ཏྲ་ད་ཙ་ཏྲ་ད་ག་པ། འོ་ཅན་ད། འོ་ད་འདི་ཧ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་འདི་ར་འདི་ཧ་ཡ་བ་ར་ལ་ཟེར་གི་ནི་ར་འདི་དེ་ཨ་བ་ཧ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་ནི། ཕ་རོལ་ན་ཧ་བ་སོ་སོར་བསྡུ་བའི་ཡི་གེ་ཟིག་ཡིན་ན་ཚུ་རོལ་གི་རྣམ་བཅད་དུ་ཨུ་ཟིག་ག་བསྒྱུར་ར་ཐོངས་ཟིག། ཨ་ཞབས་ཀྱུ་ཨུ། ཨ་ཆེན་གི་ཨ་ཞབས་ཀྱུ་ཨུ་དུ་ཟིག་ཡོད་ནི། ད་དེའི་མདོ་ཚིག་དུ་འདུག་ང་། ད་འདི་རྣམ་བཅད་དུ་ཡོད་ནི་ཡོད་ནི། ད་འདི་ཧ་བ་ལ་འོ་ཞེས་པའི་རྣམ་བཅད་ཨུ་རུ་བསྒྱུར། འདི་མར་ནང་ཞིག་དེ་མ་ཐག་ནས་ཡང་རྣམ་བཅད་ཨུ་རུ་བསྒྱུར་ཟིག་ཡ་དུ་རྣམ་བཅད་ཨུ་རུ་བསྒྱུར། དུ་ད་འདི་རེད། ད་ལས་རྒྱུ་དོན་ནི་རེད་འདི། ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཕྲ་རུ་བྱའོ་ཞེས་པའི་ཧའི་སྲོག་གི་ཨ་ཕྲལ། དབྱངས་གཉིས་ཅབ་གཅིག་ག་འདུག་ས་ན་འཇོ་ནི་མ་དག་ཡིན་དམ་གི་ཕྲལ་དང་ཧ་སྲོག་མེད་དུ་གྱུར་རེ་ཧ་ལན་དེས་མཚན། ཨ་དང་ཨུ་ལ་འདི་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུ་བ་ཨོ་ལ་གྱུར། ཨ་ན་རོ་ཨོ་ཟིག་ག་གྱུར་དགོས་ན། ཨོ་ད་ད་དུ་མ་གཏོགས་མེད་གི། ད་འདི་ཨོ་ལ་གྱུར་འཇོག་རྒྱུ་མ་གཏོགས་མེད་གི། དེ་གི་ད་དེ་དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་སྲོག་མེད་ཨོ་ལ་དྲངས། ཨ་ཧོ་རལ་གྲི་ཟེར་གོ་ནོ་དེ། ད་འགྲིག་ད་བ་ཀ། འོ་དེ་མར་ནང་གྲིབ་གཟུགས་དེ་གྲུབ་ད་བ་ནི་ད་དེ་དགོས་ཡ་ཡིན་རྒྱུ། མར་ནང་གི་གཤམ་ནས་གཤམ་དུ་དེ་མཇུག་དེ་མ་ཐག་ཏུ་ཡོང་རྒྱུ་ཧ་བ་ལ་འོ་ཟེར་གོ་ནི། དེ་གི་རྣམ་བཅད་དེ་ཧར་ནང་གི་ར་ཏྲི་དེ་ཧ་བ་སོ་སོར་སྡུད་པའི་ཡི་གེ་གི་ནང་ཡིན་འཇོག་དུས་ཚུར་ནང་གི་རྣམ་བཅད་དེ་ཨ་ཞབས་ཀྱུ་ཨུ་ཟེར་ག་བསྒྱུར་འཇོག་རྒྱུ་མ་གཏོགས་མེད་གི། ཡ་ད་ཡང་ཁྱེད་ཆོས་དེ་གི་རྗེས་ཟློས་བྱེད་གོ། ཉིན་མོའི་སྐད་དུ་ཨ་ཧ་ཞེས་པའི་རྟགས་བྱུང་། ཉིན་མོའི་སྐད་དུ་ཨ་ཧ་ཞེས་པའི་རྟགས་བྱུང་། ཨ་ཧི་ར་ཟེར་གི། ད་ལྟར་གཟུགས་ཀྱི་སྐད་དུ་རི་བམ་ཞེས་པའི་ཚིག་གྲོགས་བྱུང་། གཟུགས་ཀྱི་སྐད་དུ་རི་བམ་ཞེས་པའི་ཚིག་གྲོགས་བྱུང་། པ་རྗེས་འདི་རྗེས་སུ་ང་རོ་ཅན་ཟེར་རེད། འོ་དེ་ངི་འདིའི་ནང་མི་ས་གི་ར་དེ་རྗེས་སུ་ང་རོ་ཟེར་གི་རི་བམ་ཟེར་གོ། ཡ་དེར་རི་བམ་ཟེར་ན་རི་བམ་ཟེར་ན་དེ་མི་ཟེར། དེ་གི་ད་འདི་ཨ་ན་མ་ན་ད་དེའི་མདོ་ཚིག་འདི་འདོན་དགོས་ནི་དེ་རེད། ཧ་བ་ལ་འོ་ཞེས་པའི་རྣམ་བཅད་དེ་རྣམ་བཅད་ཨུ་རུ་བསྒྱུར། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཁྲ་རུ་ཆ་འོ་ཞེས་ཧའི་སྲོག་གི་ཨ་ཕྲལ། ཧ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་རུ་བསྒྱུར། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་སྲོག་མེད་ཨོ་ལ་དྲངས། ཨ་ཧོ་རི་བམ་ཟེར་གོ་ཀ། ཉིན་མོའི་གཟུགས་ཟེར་གོ་ནི་དེ་ཡིན། ཡ་དེ་གྲུབ་སོང་ཟེར། དེ་གི་ཨ་ལས་ཨ་ལ་ཨུ་ཟེར་གོ། ཨ་ལས་ཟེར་གོ་དེ་ཚུར་རོལ་དུ། ཚུར་རོལ་དུ་ཨ་ཟེར་བརྗོད་ན། ཕ་རོལ་གྱི་དེ་རྣམ་བཅད་དེ་ཆི་ཟིག་རེད་ཟེར་ན། ད་ཡིན་རྒྱུ་རྣམ་བཅད་ཀྱི་རོགས་ཏག་ཏག་གི་ཡི་གེ་འདི། ད་ཨ་ཅེ་འདི་ཡི་ལྟ་བུ་ཟིག་འདི་གི་རྣམ་བཅད་ཀྱི་འདི་མི་ཟིན་གྱི་ན་འདི་ཡི་གེ་འདི་ཟེར་གོ་ནི་འདི། ཐུང་ངུ་ཟིག་ཡིན་གྱི་ན་ཟེར་གོ་ནི་རེད་འགྱོ། ཨ་ལས་ཕ་རོལ་གྱི་རྣམ་བཅད་ནི། དེ་གི་ཨ་ཕ་རོལ་ན་ཨུ་རུ་གྱུར་ཏེ། ཕ་རོལ་ན་ཡང་ཨ་ཟིག་ཡོད་ནི། འདི་ཕ་རོལ་ན་ཨ་ཟིག་ཡོད་ནི། ཚུར་རོལ་གྱི་འདིའི་རྣམ་བཅད་ཀྱི་རོགས་ཀྱི་ཡི་གེ་སྲོག་གི་ཡི་གེ་དེ་ཨ་ཟིག་ཡིན་ན་ད་རྣམ་བཅད་དེ་ཆི་ཟིག་ག་འགྱུར་གི་ཟེར། དེ་ཡང་ཨ་ཞབས་ཀྱུ་ཨུ་ཟིག་ག་འགྱུར་གི་དེ་ཟེར་གོ་ནི། ཡ་དེ་ད་འདི་རེད། ཨ་ལས་ཕ་རོལ་གྱི་རྣམ་བཅད་ནི་ཨ་ཕ་རོལ་ལ་ཨུ་རུ་འགྱུར་ཏེ། གང་གི་སྐད་དུ་གིས་ཞེས་པའི་རྟགས་བྱུང་། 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 དོན་གྱི་སྐད་དུ་ཨར་ཐ་ཞེས་པའི་ཚིག་གྲོགས་བྱུང་། དོན་གྱི་སྐད་དུ་ཨར་ཐ་ཞེས་པའི་ཚིག་གྲོགས་བྱུང་། ནོར་སྒྲ་དོན་གཉིས་ཀ་འཇུག་ནི་རེད། ད་འདི་ཆོས་ནོར་འདོད་པ་ཐ་ར་བཞི་ཅན་མོའི་ནང་གི་དེ་ར་འདི། ད་རྣམ་བཅད་ཚིག་གྲོགས་ཅན་འདི། ད་འདི་རེད། ཕ་རོལ་ན་ཨ་ཟོ་ག། ད་འདི་རེད། ཕ་རོལ་ན་ཨ་ཟོ་ག། ཚུར་རོལ་གྱི་རྣམ་བཅད་ཀྱི་རོགས་ཀྱི་ཀ་གི་སྲོག་གི་དབྱངས་དེ་ཨ་ཟེར། འོ་དེས་ན་ཨ་ལས་ཨ་ལ་ཨུ་ཟེར་གོ་ནི་དེ་རེད། ཚུར་རོལ་ན་ཨ་ཐུང་ངུ་ཞིག་ཡོད་ལ། ཕ་རོལ་ན་ཡང་ཨ་ཞིག་ཡོད་ན་བར་གྱི་རྣམ་བཅད་དེ་ཉིད་ཨུ་རུ་འགྱུར་གོ་གི་དེ་ཟེར། དེ་ཟེར་ན་གོ་བ་དང་། ད་ཚིག་རྩ་ན་ནས་བཞག་ན་ཟེར་གོ་ནི། དེ་གི་ཡ་དེ་ཨ་ལས་ཨ་ལ་ཨུ་ཞེས་པའི་རྣམ་བཅད་ཨུ་རུ་གྱུར། ཨ་ལས་ཨ་ལ་ཨུ་ཞེས་པའི་རྣམ་བཅད་ཨུ་རུ་གྱུར། ཡ་དེ་རེད། རྣམ་བཅད་ཨུ་རུ་བསྒྱུར་ར་གཏོང་ར་ད། ཡ་གཏོང་རེད། འོ་དེ་ཨར་ཐ་དེ་ཡི་དོ་ག། འོ་ད་དེ་ཡི་གོ་ཡ། འདུག་གོ་དེ་ཅི་ད་སྒྲུབ་ཚུལ་མ་ཐོན་གི་མ་ར། ཨར་ཐ་དེ་བཞག། ཚོ་ཀོ་འདི་ད་རུང་མདོ་ཚིག་གཞན་པ་ཟིག་གི་ཟིག་སྒྲུབ་དགོས་གི་ར། ད་མོ་ཟིག་མ་ཡེ་ཤར་གི་མེད་གི་ཡ་ད། ད་ལྟ་ཆི་ཟིག་བཞག་ད་ཧ་བ་ཟིག་བཞག། ཨ་ལས་ཨ་བ་ཨ་ལས་ཨ་ལ་ཨོ་རེད་ཡ། འོ་དེ་གང་གི་སྐད་དུ་གིས་མ་རེད་རེད་ཡ། གང་གི་སྐད་དུ་གིས་དོན་གྱི་སྐད་དུ་ཨར་ཐ་བཞག་ད། འོ་ཨར་ཐ། དེ་གི་གིས་ཨུ་ར་བསྒྱུར་ར་བཞག། ཨུ་རུ་བསྒྱུར་ར་ཐོང་ར། ཀ་ལ་བ་ལས། འོ་ད་འགྲིག་ད་འགྲིག་ད་ཡ་ད། ད་རུང་འདི་ཟིག་ལས་རྒྱུ་ཐོག་གི་འདི། བར་གི་འདི་འདི་མ་བཞིན་ཟིག་ཅི་ངི་ད་ཕྲལ་དགོས་ད་འདི། ད་དེ་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཁྲ་རུ་བྱའོ་ཞེས་ཀའི་སྲོག་གི་ཨ་ཕྲལ། ཀ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། འོ་ད་དེ་ཨ་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་བྱས། འོ་ད་དེ་རེད་ཡ། ད་འདི་ཡི་སྐོར་འདི་ད་མདོ་དུ་འདོན་རྒྱུ་གི་ཡ་ད། ཨིད་ཨོད་དག་ལས་ཨལ་འོ་ཟེར་གོ་ནོ་ཡི་མདོ་དུ་འདོན་གོ་ནོ། ཨ་ཅི་ངི་ན་ཁ་རྩང་བཤད་ནོ་དེ། ཕ་རོལ་ན་དབྱངས་ཟིག་རིག་ན་ ཚུ་རོལ་གི་འོ་དེ་དེ་འདི་ཚུ་རོལ་ན་འོ་ཞིག་ཡོད་ན་ཕ་རོལ་གི་དབྱངས་དེ་ཆི་ཟིག་བསྒྱུར་གི་ཟེར་ན་འདི་མདོ་ཚིག་གཉིས་ཡོད་གི། ཡིན་རྒྱུ་འོ་ཨ་བ་བསྒྱུར་ན་ཆོག་པ་རེད། འདིའི་བར་ནས་མཚམས་ད་ལྟ་ཨ་ཅེའི་བར་ནས་ཡི་གེ་གྲུབ་སུབ་བཞག་ནས་དེ་གི་འོ་ཨ་བ་ལ་བསྒྱུར་རྒྱུ་མེད་གི། ད་ཆི་ཟིག་དགོས་ཟེར་ཨེ་ཨོ་ཏག་ལི་ཨ་དོ་ཞེས་ཧར་ནང་གི་ཨ་དེ་ཕྱིར་འཇོག་རྒྱུ་མ་གཏོགས་མེད། ཡ། ཨེ་ཨོ་ཏག་ལི་ཨ་ལ་འོ་ཞེས་པའི་ཨ་ཕྱིས། འོ་ད་ཨ་དེ་ཕྱིར་འཇོག་རྒྱུ་མ་གཏོགས་མེད། དེ་གི་ད་ཡིན་རྒྱུ་འདི་མི་ཤེས་གི་ར། དེ་དོན་གང་ཟེར་གོ་ནོ་དེ་རེད་ར། ད་འདི་འབོད་པའི་དོན་ཆི་ཟིག་ག་ཡོད་མི་ཤེས་གི་ར། འདི་བར་ར་འདི་རེད། ཉ་ཟིག་ག་འདི་མི་ཟིག་ཡོད་ནོ་འདིར་བཞག་གོ་ག། འོ་ད་འདི་འཇོག་གོ་གི། འདི་ཅིག་མིག་འཛུམ་གསུམ་གི་ཡིན་ཚད་ཅན་འདི་དེ་མི་ཟིག་ཡིན་ཟིག། དོན་གང་ཟེར་ན་འབོད་པའི་དོན་ཡིན་ནོ་རྒྱུ་མཚན་ཆི་ཟིག་མི་ཤེས་གི་ར། ད་གང་ལྟར་ན་རྒྱང་རིང་བོར་འབོད་པའི་སྒྲ་ལ་པ་ལི་ཏ་འོ་ཞེས་པ་ལི་ཏའི་རྟགས་བྱིན། རྒྱང་རིང་བོར་འབོད་པའི་སྒྲ་ལ་པ་ལི་ཏ་འོ་ཞེས་པ་ལི་ཏའི་རྟགས་བྱིན། འོ་པ་ལི་ཏའི་རྟགས་བྱིན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བཀའ་སྲུང་མས་འོ་ལ་དྲངས། ད་ལྟ་དེ་མི་ཟེར་རེད། ད་ཆི་ཟིག་ཡོད་གི། ད་གོར་ཐ། གོར་ཐ་ཟེར། གོ་ཟེར་གོ་ནོ་སྒྲ་གདངས་རིང་ཟེར་རེད། གོར་ཐ་ཟེར་གོ་ནོ་དེ་མི་ཟེར། དོན་གང་ཟེར་གོ་ནོ་དེ། ད་ཤི་ད་གོ་ཤི་ད། ད་ཅི་འདི་ངོ་ནས་མར་འདི་ཁུར་མ་ཟེར་འོར་ཀི་ཅིག་འདོན་གོ། ད་འདི་ངི་ད་ལྟ་མི་དྲན་ལ་ཟེར་ཡག་ད་ར། ད་ལྟ་དཀོན་མཆོག་གི་ཐུགས་རྗེ་དྲན་ཡག་ད་ཡ། འདི་མདོ་དེ་སྒྲ་དེ་འདི་མི་ཟེར། ཁུར་གི་གོ་རིམ་འདྲ་ནོ་རིག་པ་དེ་མ་ཤར་ན་ད་གི་ད་གཏན་ནས་རི་མོ་དེ་མི་ཡོང་ནི་ཟེར་རེད་ད། ད་ཡ་གང་གི་སྐད་དུ་གིས་ཞེས་པའི་རྟགས་བྱུང་། དོན་གྱི་སྐད་དུ་ཨར་ཐ་ཞེས་པའི་ཚིག་གྲོགས་བྱུང་། འོ་དེ་ད་ཨ་ཐ་གི་ཨ་དེ་མཐོང་བཞག་དེ་ད་དེ་རེད། ཨ་ལི་ཨ་ལ་ཨུ་འོ་ཞེས་པའི་དེ་ཨ་ལི་ཨ་ལ་ཨུ་འོ་ཞེས་པའི་རྣམ་བཅད་ཨུ་རུ་བསྒྱུར། ཀ་ལ་བ་ལི་རིམ་པ་ལི་མ་འདི་ཡ་ཕྲ་རུ་བྱའོ་ཞེས་ཀའི་སྲོག་གི་ཨ་ཕྲལ། ཀ་སྲོག་མེད་དུ་བཅད་རིས་ཧ་ལམ་དེའི་མཚན། ཨ་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་བསྒྱུར། རྒྱང་རིང་བོར་འབོད་པའི་སྒྲ་ལ་པ་ལི་ཏ་འོ་ཞེས་པ་ལི་ཏའི་རྟགས་བྱིན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཀ་སྲོག་མེད་ཀོ་ཨོ་ལ་དྲངས། འོ་ད་གོར་ཐ་ཟེར་གོ་ནོ་དེ་གྲུབ་སོང་རེད་ཡ། ཧ་བ་ལ་འོ་ད་ཐམས་ཅད་ནོ་དེ། ཨ་ལས་ཕ་རོལ་གྱི་རྣམ་བཅད་ནི་ཧ་བའི་ཡི་གེ་ཕ་རོལ་ལ་ཡང་ཨུ་ཡིག་ཏུ་འགྱུར་ཏེ་ཟེར་གོ། ཡ་ད་གང་གི་སྐད་དུ་གིས་ཞེས་པའི་རྟགས་བྱུང་། འདི་ཐམས་ཅད་ནོ་ཨ་ན་མ་ན། འགྲོ་བའི་སྐད་དུ་ག་ཏ་ཞེས་པའི་ཚིག་གྲོགས་བྱུང་། དེ་ག་ཏ་ཟེར་གོ་ནོ་རེད་གོ། ད་རེ་ཡ་ད་ག་ཏེ་ག་ཏེ་ན་ན་ཟེར་རྒྱུ་ནི་མ་འདི་ཨ་ཅུ་ཡི་གེ་དེ་ཁུར་གི་སྒྲུབ་ཡོང་ན་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སང་ག་ཏེ་ཟེར་གོ་ནོ། འགྲོ་བ་འདི་སོང་ཞིག་སོང་ཞིག་འགྲོ་བ་སོང་བ་དེ་མོའི་དོན་དག། ད་ག་ཏ་ག་ཏ་དེ་སྒྲུབ་ཡོང་དུས་ག་ཏེ་དེ་གྲུབ་ནི་རེད། ད་ཡིན་རྒྱུ་དེ་རེད། ད་འགྲོ་བའི་སྐད་དུ་གང་འགྲོ་གང་ལ་འགྲོ་ཟེར་གོ་ནོ་དེ་མོ་རེད། ད་དེ་དེ་ད་འདི་རེད། ཕ་རོལ་གི་ག་ཏ་གི་ག་ཏ། ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་གི། ད་འདི་ནི་འདི་གསུང་གི་ནི་དེ་ཧ་བ་སོ་སོར་བསྡུ་བ། ཧ་ཡ་བ་ར་ལ་ཉ་ན་ན་ང་མ་ད་དྲ་ད་ག་བ་ག་བ་ག་བ་ཛ་འདྲ་འདའ་ཟེར་གི་ནི། ད་ཛ་འདྲ་ད་ག་བ་ཟེར་གི་ནི་འདི་ཧ་བ་སོ་སོར་བསྡུ་བའི་ཡི་གེ་ནང་དེ་གི་རྣམ་བཅད་གི་རོགས་གི་ཡི་གེ་འདི་ཐུང་ངུ་ཟེར། དེ་ཡི་དེ་ད་ཨུ་ལ་བསྒྱུར་ནི་ད་ཐམས་ཅད་གི་ནི་དེ་དེ། ཧ་བ་ལ་འོ་ཞེས་པའི་རྣམ་བཅད་ཨུ་ཡིག་ཏུ་བསྒྱུར། ཧ་བ་ལ་འོ་ཞེས་པའི་རྣམ་བཅད་ཨུ་ཡིག་ཏུ་བསྒྱུར། འོ་དེ། ད་རྣམ་བཅད་ཨུ་ཡིག་ཏུ། ཀ་ལ་བ་ལི་རིམ་པ་ལི་མ་འདི་ཡ་ཕྲ་རུ་བྱའོ་ཞེས་པའི་ཀའི་སྲོག་གི་ཨ་ཕྲལ། ཀ་སྲོག་མེད་དུ་བཅད་རིས་ཧ་ལམ་དེའི་མཚན། ཨ་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་བསྒྱུར། ཀ་སྲོག་མེད་ཨོ་ལ་དྲངས། ད་ལྟ་བདེ་མ་ཡིན་མོ། ད་ཀ་སྲོག་མེད་ཀོ་ག་ཏ་ཟེར་གོ་ནོ་དེ་རེད། ད་ཀོ་ག་ཏ་ཟེར་ན་གང་ལ་འགྲོ་ཟེར། ཡ། དེ་གི་ལྷའི་སྐད་དུ་འདས་པ་ཞེས་པའི་རྟགས་བྱུང་། ལྷའི་སྐད་དུ་འདས་པ་ཞེས་པའི་རྟགས་བྱུང་། དེ་གི་ཐོབ་པའི་སྐད་དུ་ཡ་ཏི་ཞེས་པའི་ཚིག་གྲོགས་བྱུང་། ཐོབ་པའི་སྐད་དུ་ཡ་ཏི་ཞེས་པའི་ཚིག་གྲོགས་བྱུང་། ད་ཡ་ཏི་གི་ཡ་འདི་ར་ཧ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་གི་རེད། དེས་ན། དེ་ཧ་བ་ལ་འོ་ཞེས་པའི་རྣམ་བཅད་ཨུ་རུ་བསྒྱུར། ཧ་བ་ལ་འོ་ཞེས་པའི་རྣམ་བཅད་ཨུ་རུ་བསྒྱུར། དེ་གི་བའི་སྲོག་གི་ཨ་ཕྲལ། བའི་སྲོག་གི་ཨ་ཕྲལ། ཨ་དང་ཨུ་འདུས་པ་ཨོ་ལ་བསྒྱུར། ཨ་དང་ཨུ་འདུས་པ་ཨོ་ལ་བསྒྱུར། དེ་གི་བ་སྲོག་མེད་ཨོ་ལ་དྲངས། བ་སྲོག་མེད་ཨོ་ལ་དྲངས། ཡ་ད་འདས་པོ་ཡ་ཏི་ཟེར་གོ་ནི་དེ། ཚིག་སྡུད་ཡི་གེ་ན་ད་ཚིག་གཅིག་གི་ཡ། ཚིག་སྡུད་དེ་དེ་མོའི་ནུས་པ་ཅན་ཡིན་གོ། ཡིད་ཀྱི་སྐད་དུ་མ་ན་ཞེས་པའི་རྟགས་བྱུང་། ཡིད་ཀྱི་སྐད་དུ་མ་ན་ཞེས་པའི་རྟགས་བྱུང་། ཤིང་རྟའི་སྐད་དུ་ར་ཐ་ཞེས་པའི་ཚིག་གྲོགས་བྱུང་། ཤིང་རྟའི་སྐད་དུ་ར་ཐ་ཞེས་པའི་ཚིག་གྲོགས་བྱུང་། ཡིད་ཀྱི་ཤིང་རྟ་འགྲོ་དང་འོང་བ་ཡིས། ཉེ་བར་མཚམས་སྦྱར་ཟེར་རྒྱུ་བཟུང་། ཚིག་སྙན་ངག་གི་ནང་ཡིད་ཀྱི་ཤིང་རྟ་དེ་རྒྱ་གར་གི་ཐ་སྙད་དུ་ཕྱིར་ར་ཁྱེར་ཡོང་ནི་ཡིན་ཟེར་ད། དེ་རེད། ཅིག་དེ་གི་ སེམས་ཀྱི་འཁྲི་ཤིང་ཟེར་གོ་ནི། དྲན་ཤིང་ཟེར་རྒྱུ་ནི་དེ་མོ་མང་ཡོད་ཀ། ཤིང་རྟ་ཟེར་རྒྱུ་དེ་མོ། དེ་རེད། དེ་གི་ད་ར་ཐ་གི་ར་འདི་ར་ཧ་བ་སོ་སོར་བསྡུས་པའི་ཡི་གེ་རེད། དེ་ཧ་བ་ལ་བོ་ཞེས་པའི་རྣམ་བཅད་ཨུ་རུ་བསྒྱུར། ཧ་བ་ལ་བོ་ཞེས་པའི་རྣམ་བཅད་ཨུ་རུ་བསྒྱུར། དེ་ནའི་སྲོག་གི་ཨ་ཕྲལ། ནའི་སྲོག་གི་ཨ་ཕྲལ། ཨ་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར། ཨ་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར། ན་སྲོག་མེད་ཨོ་ལ་དྲངས། ན་སྲོག་མེད་ཨོ་ལ་དྲངས། ད་མ་ནོ་ར་ཐ་ཟེར་གོ་ནི་ཡིད་ཀྱི་ཤིང་རྟ་དེ་གྲུབ་སོང་། དེ་གི་ཨ་ལས་ཨ་བ་ལ་དབྱེའོ། འདིའི་སྐབས་ཀྱི་ཨ་དེ་ཨ་རིང་ཆ་ཅན་འདི་ནི་རེད་གོ། དེ་ཚུ་རོལ་དུ་ད་རུང་ཐུང་ངུ་དེ་འདི་རྣམ་བཅད་དེ་ཅན་དུ་ཨུ་ལ་འགྱུར་བ་མ་ཟད། ཚུ་རོལ་གྱི་རིང་བོ་ཨ་རིང་བོ་ཅན་ཡིན་ནའང་འགྱུར་བའི་སྐབས་ཡོད་ཟེར་གོ་ནི་དེ། ཨ་ཡིག་ལས་ཕ་རོལ་གྱི་རྣམ་བཅད་ནི། དེ་གི་ཨ་བའི་ཡི་གེ་ཕ་རོལ་ལ། ད་ལྟ་ཧ་བའི་ཡི་གེ་རེད། ད་ཨ་བ་དབྱངས་དང་བཅས་པ་རེད། ཨ་བའི་ཡི་གེ་ཕ་རོལ་ལ་དབྱེ་བར། དེ་གི་དབྱེ་བར་བྱ། རྣམ་བཅད་དུ་བྱས་བཞག་ན་ཆོག་གི་ཟེར་གོ། ད་འདི་ལྟ་གི་ཅིག་དེ་གི་འདི་ལྷའི་སྐད་དོད་འདས་པ་ཞེས་པའི་རྟགས་བཞག། ལྷའི་སྐད་དོད་འདས་པ་ཞེས་པའི་རྟགས་བཞག། ཟེར་ན་འདི་རེད། ལྷ་གི་སྐད་དོད་དེ་འདས་པ་ཟེར་གོ་ནི་རིང་ཆ་ར་ཡོད་ནི་མ་རེད། རྣམ་བཅད་དུ་ཡོད་ནི་མ་རེད། འདི་རྣམ་དབྱེ་དང་པོའི་དེ་གི་མིང་ཚིག་གི་འཛིན་བྱིན་པའི་རྟགས་ཡིན་ནི་རེད་འདི། ད་འདི་འདི་རེད། འདི་རིང་ཆ་དུ་ཡོད། འདི་རྣམ་བཅད་དུ་ཡོད་ནི། ཡིན་རྒྱུ་དེ་ད་ཁྱོད་ད་དུང་མ་ཁུམ་ནི་རེད། ཡིན་རྒྱུ་འཛིན་བྱིན་བྱས་ན་མཛའ་དེ་འདི་མོ་ཟེར་ནི་རེད། འདི་མོ་ཟེར་ནི། དེ་གི་དེ་འཛིན་བྱིན་བྱས་ན་ད་མཛའ་གི་སྲོག་གི་ཨ་དེ་ཀ་ལ་བ་ལས་རིམ་པ་ལས་མ་འདས་ཕྲ་བར་བྱའོ་ཞེས་འཛའི་སྲོག་གི་ཨ་ཕྲལ། མཛའ་སྲོག་མེད་དུ་གྱུར་པའི་ཧ་ལན་ཏེ་ཙ། མཛའ་ཡིག་མཛེ་ལ་བ་ཞེས་མཛའ་ཡིག་བརྗོད་དོན་ཡིན་པས་བྱས་བཞག་དེ། དེ་གི་ད་དེ་འདི་བ་འདི་ངི་ན་རིང་ཆ་བ་ནི་མ་རེད། དེ་གི་འདིའི་བར་གི་བ་གི་སྲོག་གི་ཨ་དེ་བླངས་འདི་འདི་གཉིས་འདྲ་འདུ་ཡི་བཞག་དེ། འདྲ་བའི་ཡི་གེ་འདུ་བ་ལ་རིང་བོ། ས་ས་ར་བཏགས་གི་རྣམ་བཅད་དོ་ཞེས་རྣམ་བཅད་ཡི་བཞག་དེ་འདས་པ་ཟེར་གོ་ནི་དེ་གྲུབ་ནི་ཡ། ད་ཡིན་རྒྱུ་ལྷ་རྣམས་ཟེར་གོ་ནི་དེ་རེད། ད་འདིའི་ནང་འདི་རེད། འདི་ལྷ་རྣམས་ཟེར་གོ་ནི་ནི་རྣམ་བཅད་དེ་རིང་ཆ་ཅན་འདི་རེད་ཡ། ད་འོ་དེ་རེད། ད་ལྷའི་སྐད་དོད་འདས་པ་ཞེས་པའི་རྟགས། ལྷ་རྣམས་ཀྱི་སྐད་དོད་འདས་པ་ཞེས་པའི་རྟགས་བཞག། ལྷ་རྣམས་ཀྱི་སྐད་དོད་འདས་པ་ཞེས་པའི་རྟགས་བཞག། འོ་ད་འདི་ལྷ་རྣམས་ཟེར་ན་དེ་ནི། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞག། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞག། འདི་ཅི་ངི་ན་མང་ང་། འདི་དེ་རེད། ད་ཡིན་རྒྱུ་དེ་རེད། ཨ་ལས་ཨ་བ་ལ་དབྱེའོ་ཟེར། ཕ་རོལ་ན་ཨ་བ་སོ་སོར་བསྡུས་པའི་ཡི་གེ་བཟོ། འདི་ཨ་བ་སོ་སོར་བསྡུ་བ་རེད། ཁོ་རང་ཨ་རེད་ཡ། ད་ངི་ད་དང་ཁྱེད་ཆོ་རིག་གི་ནང་ཨ་བ་སོ་སོར་བསྡུས་པའི་ཡི་གེ་ལ་དུ་ཡོད་ཟེར་ན། གཉིས་ཡོད་ཟེར་ཡོད་གི། ད་ཕལ་ཆེ་བ་ཟིག་གི་གཉིས་ཡོད་ཟེར་ཡོད་གི། ཁྱེད་ཆོ་གཅིག་གི་ཅ་དེ་ཡོད་གི། ད་མང་ང་ཟིག་གི་དེ་ད་མང་ང་ཟིག་ད་གི་རྫས་བཞག་གོ་གི་ཡ། ད་ཨོ་ད་མི་ཤེས་ན་ཤེས་ཁ་ཡ་ནི་དེ་ད་ཚང་མ་ཡིན་ཁ་ཡི་ལྟ་ནི། ངི་ཁ་རྩང་ཁྱེད་ཆོ་གཉིས་ཀ་སྐྱོན་འཛིན་གི་ཟེར་ཡ་མིན་ན། ད་ཡི་གེ་གཉིས། ཨ་བ་སོ་སོར་བསྡུས་པའི་ཡི་གེ་ལ་ཡི་གེ་23་ཡོད་ནི་རེད། ད་འདི་རེད། གང་ལྟར་ན་འདི་ཨ་ཏྲ་གི་ཨ་ད་ཨ་བ་སོ་སོར་བསྡུས་པའི་ཐོག་མ། ད་གི་ད་དེ་ཨ་ལས་ཨ་བ་ལ་དབྱེའོ་ཞེས་པའི་ད་གི་རྣམ་བཅད་ཕྱི། ཨ་ལས་ཨ་བ་ལ་དབྱེའོ་ཞེས་པའི་རྣམ་བཅད་ཕྱི། ད་རྣམ་བཅད་ཕྱི་འཇོག་རྒྱུ་མ་གཏོགས་མེད་གི། ད་འདས་པ་ཨ་ཏྲ་ཟེར་གོ་ནོ་མར་ནང་ད་གི་ད་ཆི་ཟེར་ད། ད་འདས་པ་ཨ་ཏྲ་གྲུབ་ད་འོ་གི་དེ་རེད་ཡ། བར་གི་རྣམ་བཅད་ཕྱི་འཇོག་རྒྱུ་མ་གཏོགས་མེད་གི་ཡ། ད་གི་ད། རླུང་གི་སྐད་དོད་བ་ཏ་ཞེས་པའི་རྟགས་བཞག། དཔེ་ཆ་ལྟོས་གོ། དེ་གི་རླུང་གི་སྐད་དོད་རེད། འོ་རེད། དེ་གི་བཞོན་པའི་སྐད་དོད་དྲི་བན་ཏི་ཞེས་པའི་ཚིག་གྲོགས་བཞག། ཨ་ལས་ཨ་བ་ལ་དབྱེའོ་ཞེས་རྣམ་བཅད་ཕྱི། ཨ་བ་སོ་སོར་བསྡུ་བའི་ཡི་གེ་དེ་ཐོག་མ་དང་ཐ་མ་གཉིས་ཀ་དཔེ་བརྗོད་གཉིས་བཞག་གོ་གི། དེ་ད་རྣམ་བཅད་ཕྱི་དེ་མར་ནང་བ་ཏ་བན་ཏི་ཟེར་གོ་ནོ་དེ་མ་གཏོགས་མེད་གི། དེ་གི་ད་དབྱངས་ལ་ཡ་ཉིད་ཡང་ན་འོ་ཟེར་གོ་ནོ་དེ། ཆི་མོ་ཟིག་རེད་གོ། དོ་དགོང་ནི་ང་མ་ཧན་ཅོ་བསམ་ནས་འདྲ། གང་ད་ཟིག་གི་ཟིག། ད་དེ་མོ་མོ་ཨ་ག་ད་སང་ནི་ཕུད་རེ། སང་ནི་ཕུད་ན་ཁྱེད་ཆོ་བསམ་འཆར་ཡོད་གི། ད་སང་ནི་ཕུད་འཇོག་ར་ཡི་དཔའ་དང་ང་མ་ཕུད་འཇོག། ད་དེ་ན་ད་དོ་དགོང་དེ་གི་ཆོག་ནི་ཤི། གྲྭ་ཁྲིམས་མི་ཆོག་ནི་ཉི་མ་རེད་ན་དེ་ཁེ་རེ་མི་དྲ་མ་མ་ཁེ་བ་མེད། ཚེས་པ་8་གྲྭ་དུ་ཚན་མོ་ཁེ་ཐག་ཚེ་ཐང་ན་འགྲིག་གི་རེད་ཡང་ན། རེད།